ཐོག་མ་དེ་ལ་ཚང་མ་ལོ་ལ་ཡ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ལན་གྱི་སློབ་ཚན་འདི་ང་རང་ཚོ་རླུང་ཆགས་རེད་བ། རླུང་ལབ་ཡོང་དུས་ཙང་ནས་ང་རང་ཚོ་སའི་གོ་ལ་ཅིག་མེད་པས། འོ་འདི་རླུང་གཟུགས་མཐུག་པོ་ཞིག་གིས་མཐའ་བསྐོར་ནས་བཞག་ཤག་ད་ལྟ་པར་རིས་དེ་ལ་གཟིགས་པ་ཡིན་ན་ད་ཐིག་མང་པོ་ཞིག་བརྒྱབ་འདུག་བ། སྒོར་ཆེན་འདི་ཚང་མ་ང་ཚོས་ཀྱི་རླངས་གཟུགས་ཅིག་ལ་ཡང་ངོས་འཛིན་བྱེད། དེ་ཚོ་ཚང་མ་ཅིག་ལ་ཡང་ང་ཚོས་ག་རེ་སའི་གོ་ལ་ལ་བསྐོར་ནས་བསྡད་ཡོད་པ་ཅིག་འོ་དེ་གའི་ཅིག་ལ་ཡང་ང་ཚོ་ག་ཞུ་དགོས་ལབ་ན་རླུང་ཁམས་ལབ་ནས་ལབ་ཀྱི་ཡོད་པ། ད་སའི་གོ་ལ་འདི་རླུང་ཁམས་འདི་གི་རྐྱེན་པས་འདི་ནང་ལོགས་ལ་ཡང་སྲོག་ཆགས་རེད་བ། ཡང་ན་ང་རང་ཚོ་གི་སྲོག་ལྡན་ཚང་མ་འཚོ་གནས་བྱེད་ཐུབ་ཡས་ཀྱི་དགོས་མཁོ་གཙོ་བོ་གཅིག་འདི་ང་རང་ཚོ་གི་རླུང་ཁམས་འདི་ཆགས་ཀྱི་ཡོད་རེད། རླུང་ཁམས་འདི་ལ་བརྟེན་བྱས་ང་རང་ཚོ་སའི་གོ་ལའི་འདིའི་ཐོག་ལ་ཡང་གནས་ཐུབ་ཀྱི་ཡོད་རེད་བ། རླུང་ཁམས་འདི་གིས་ང་རང་ཚོ་གནས་ཐུབ་པ་རྒྱུ་མཚན་ག་རེ་ལབ་དུས་ཙང་ནས་ང་རང་ཚོ་ཚང་མ་ལ་ཡང་དབུགས་ལབ་དགོས་རེད། འབྱིན་རྔུབ་བྱེད་ཡས་ལ་ཡང་ད་ཁོར་ཡུག་བསྐྲུན་མཁན་གཙོ་བོ་དེ་རླུང་ཁམས་ཆགས་བསྡད་ཡོད་རེད་བ། རླུང་ཁམས་འདི་གིས་ང་རང་ཚོ་སའི་གོ་ལའི་སྟེང་ལ་ཡང་འཕྲོ་བའི་གི་སྨུག་ཕྱི་ཡོད་ཅེས་རེད་བ། ཉི་འོད་གནོད་པ་སྐྱེལ་མཁན་རིགས་འདི་ཡང་སྲུང་སྐྱོབ་བྱེད་ཡས་ལ་ཡང་ང་རང་ཚོ་རླུང་ཁམས་འདི་གིས་རོགས་པ་བྱེད་ཀྱི། ད་ང་རང་ཚོས་དེ་མ་ཟད་རླངས་གཟུགས་མཐུག་པོ་གིས་མཐའ་བསྐོར་ནས་ཡོད་པའི་གི་རླུང་ཁམས་ཅིག་ཡོད་རེད་བ། འདི་གིས་ང་རང་ཚོའི་གི་སའི་གོ་ལའི་སྟེང་ལ་ཡང་ཉི་མའི་གི་ཚ་དྲོད་ཅིག་ཡོད་རེད་བ། འོ་དེ་ཏག་ཏག་ཅིག་རན་པོ་ཅིག་ངང་ནས་གནས་ཐུབ་ཀྱི་ཡོད་རེད། གལ་སྲིད་ང་རང་ཚོའི་སའི་གོ་ལའི་འདིའི་ཐོག་ལ་ཡང་རླངས་གཟུགས་མཐུག་པོ་ཞིག་གིས་བཏུམས་པའི་གི་རིམ་པ་རླུང་ཁམས་འདི་མེད་པ་ཡིན་ན་ག་ཅིག་རེད། མེད་པ་ཡིན་ན་ཉི་མའི་དུས་ཚོད་ལ་ཧ་ཅང་ཚ་བོ་བྱས། ཉི་མ་ཤར་དུས་རེད་བ། ཉི་མ་ཧ་ཅང་གི་ཚ་བོ་ཆགས་དུས་སྐབས་ལ་འདི་ནང་ལོགས་ལ་མི་གནས་མ་ཐུབ་ཡས་ཀྱི་གནས་སྟངས་བྱས། དེ་མ་ཟད་མཚན་མོའི་སྐབས་སུ་ཧ་ཅང་གྲང་མོ་ཡོད་དུས་ཙང་ནས་འཁྱག་བྱས་ང་རང་ཚོ་ཡང་ག་ལབ་རེད། འཁྱག་རི་ཐེབས་ཡ་ལ་ཡོད་པ་དེ་འདྲས་ཀྱི་ཉེན་ཁ་ཆེན་པོ་ཡོད། ད་འདི་གང་ཚ་མི་ཡོང་ཡ་དེ་གཙོ་བོ་སུ་ཡི་བཀའ་དྲིན་རང་རེད་ལབ་ན། ང་རང་ཚོ་སའི་གོ་ལའི་འདི་ལ་ཡང་མཐའ་འཁོར་ཡོངས་རྫོགས་རླུང་ཁམས་ཅིག་གིས་བཏུམས་པའི་གི་རྐྱེན་པས་ཨ་ནི་ང་རང་ཚོ་གནམ་གཤིས་དེ་ཚ་དྲོད་རན་པོ་གནས་ཀྱི་ཡོད་རེད། ཤེས་སོང་ཨ། ད་དེ་ལ་ཡང་ཁྱེད་ཚོ་དྲི་བ་བརྗོད་དུ་རེད་བ། ང་རང་ཚོ་ཡང་དབུགས་འཐེན་དགོས་རེད་བ། དབུགས་འབྱིན་རྔུབ་བྱེད་དགོས་རེད་བ། འདི་སྐབས་སུ་ཡར་ལེན་པའི་གི་དབུགས་འདི་རླངས་རྫས་རེད་བ། འདྲ་མི་འདྲ་ལས་གྲུབ་པ་ཞིག་ཡིན་པ་ཁྱེད་རང་ཚོ་ཧ་གོ་གི་ཡོད་པས། རེད་བ། དེ་གལ་སྲིད་ཧ་གོ་གི་ཡོད་ན་ཡག་ཤོས་བྱེད་རེད་བ། དེ་ནས་ཧ་གོ་གི་མེད་ན་དེ་ངས་ལན་ཞིག་རྒྱག་གི་ཡིན་ད། ད་ང་རང་ཚོའི་གི་རླུང་ཁམས་འདིའི་ནང་ལོགས་ལ་ཡ་རླངས་གཟུགས་མཐུག་པོ་མང་པོ་ཞིག་གིས་བཏུམས་ཡོད་དུས་ཙང་ནས་འདི་ནང་ལོགས་ལ་ཡ་རླངས་གཟུགས་གཅིག་རང་ཅིག་ཡོད་རེད་པས་ལབ་ན་ཡོད་མ་རེད་ར། མེད་དུས་ཙང་ནས་ང་རང་ཚོའི་མི་གི་དབུགས་ཡར་མར་གཏོང་ལེན་བྱེད་པའི་སྐབས་སུ་ར། ཨ་ནི་ག་བྱེད་དགོས་རེད་ལབ་དུས་དབུགས་ཡར་ལེན་པའི་སྐབས་སུ་འདི་ནང་ལོགས་ལ་ཡ་རླངས་རྫས་འདྲ་མིན་སྣ་ཚོགས་ཅིག་འདུས་ཤག་འདི་ནང་ལོགས་ནས་ཡང་ང་ཚོ་གི་ད་མང་ཤོས་དང་ཕོན་ཆེ་ཤོས་དེ་ང་རང་ཚོའི་གི་འཚོ་རླུང་དང་ཟས་རླུང་གཉིས་དེ་ཆགས་ཡོད་རེད་བ། ད་མི་ལ་དགོས་ཡ་དེ་གཙོ་བོ་དེ་ག་རེ། འཚོ་རླུང་རེད། རེད་བ། དེ་འདྲ་ཡིན་དུས་ཨ་ནི་ཟས་རླུང་ཡར་རྔུབ་པ་བྱེད་རེད་བ། ཡར་ལེན་པ་དེ་ཨ་ནི་མར་གློད་པའི་སྐབས་སུ་ཨ་ཟས་རླུང་དེ་མར་གློད་ཀྱི་ཡོད་རེད་བ། ཡིན་ནའི་འདི་ང་རང་ཚོ་གི་དགོས་ཡ་དེ་མང་ཆེ་ཆེ་འཚོ་རླུང་རེད་ལབ་དུས་འཚོ་རླུང་རང་གཅིག་ང་རང་ཚོ་གི་དབྱེ་བསལ་བྱས་རེད་བ། དབྱེ་བ་ཕྱེ་བྱས་ལོགས་སུ་འཐེན་ཡ་དེ་འདྲ་གང་ཡང་ཡོད་མ་རེད། ང་རང་ཚོ་ཡར་དབུགས་རྔུབ་པའི་སྐབས་སུ་ནི་རླངས་གཟུགས་རེད། རླངས་རྫས་འདྲ་མིན་སྣ་ཚོགས་ཤིག་ཡང་མཉམ་དུ་འདུས་པའི་ཐོག་ནས་ཡང་འཐེན་གྱི་ཡོད་རེད་བ། གཟུགས་པོ་ལ་དགོས་པ་དེ་གོ་ཉག་མ་དགོས་པ་བྱས་རེད་བ། འོ་དེ་ང་རང་ཚོ་གི་ཨ་ནི་མར་བཏང་གི་ཡོད་རེད། འདུག་བྱེད་དུས་ཙང་ནས་ད་ཅི་ནས་ང་རང་ཚོ་གི་རླུང་ཁམས་དང་རླངས་རྫས་བྱས་བྱས་མང་པོ་ཞིག་སྐད་ཆ་བཤད་བསྡད་རེད་བ། དེ་ནས་ང་རང་ཚོའི་གི་རླུང་ལབ་ན་ག་འདྲ་ཅིག་ལ་ལབ་ཀྱི་ཡོད་མེད་དང་། དེ་གའི་ང་ཚོས་གི་ད་དབུགས་འབྱིན་རྔུབ་བྱེད་པའི་སྐབས་སུ་རླངས་རྫས་གཅིག་རང་མིན་པ་བྱས་རེད་བ། འོ་དེ་གི་ནི་ང་རང་ཚོ་པར་རིས་ཤིག་མར་སྟོན་གྱི་ཡིན། ཁྱེད་རང་ཚོ་གཟིགས་ཤོག་ཨ། ད་རླུང་ལབ་ཡོང་དུས་ཙང་ནས་རླངས་རྫས་འདྲ་མིན་གྱིས་གྲུབ་པ་དེ་ལ་ཡང་ང་ཚོས་ཀྱི་རླུང་ལབ་ཡོད། རླངས་རྫས་འདྲ་མིན་ལབ་ཡོང་དུས་ཆ་ཤས་མང་ཤོས་དང་ཕོན་ཆེ་ཤོས་དེ་ཟས་རླུང་དང་འཚོ་རླུང་ཆགས་ཡོད། ཟས་རླུང་དེ་78%བྱས། འཚོ་རླུང་དེ་21%། འདི་མ་ཡིན་པའི་གི་བརྒྱ་ཆ་གཞན་ཚང་མ་ཅིག་ར། ཨར་གོན་འདྲ་བོ་ཅིག་ཡིན་ན་ཀླད་ཀོར་ཚེག་93་ར། ཀར་བོན་འཚོ་རླུང་ཟུང་ལྡན་འདྲ་བོ་ཅིག་ཡིན་པ་ཡིན་ན་ཀླད་ཀོར་ཚེག་3། ཨ་ནི་རླུང་གཞན་ད་འདི་མ་ཡིན་པ་ཅིག་ཀླད་ཀོར་ཚེག་4་བྱས་བྱས། གང་ལྟར་ང་རང་ཚོའི་གི་རླུང་ཁམས་འདིའི་ནང་ལོགས་ལ་ཡ་རླངས་རྫས་འདྲ་མི་འདྲ་ཅིག་གིས་བསྡུས་བཞག་ཡོད་རེད་བ། འདི་ལ་ཡ་ང་ཚོས་ཀྱི་རླུང་བྱས་བྱས་ལབ་ཀྱི་ཡོད། དེ་ནས་ང་རང་ཚོའི་གི་ད་རླངས་རྫས་རེད་བ། རེས་མོས་རེས་མོས་བྱས་བྱས། ཁོ་རང་ཚོའི་གི་ཁྱད་ཆོས་དང་ཁོ་རང་ཚོའི་གི་དགོས་མཁོ་རེད་བ། དེ་ཚོ་ཁ་ཁ་ཤས་ཤིག་ང་ཚོ་མར་སློབ་སྦྱོང་བྱེད་ཀྱི་ཡིན་ད་འདི་སྒང་ལ་རེད་བ། དང་པོ་དེ་ལ་ཡང་ང་ཚོས་ཀྱི་ཟས་རླུང་། ཟས་རླུང་གི་ད་ཁྱད་ཆོས་ཁ་ཤས་ཤིག་མར་བལྟས་པ་ཡིན་ན། ཟས་རླུང་འདི་ང་རང་ཚོའི་གི་རླངས་རྫས་ནང་ལོགས་ནས་ཕོན་ཆེ་ཤོས་མང་ཤོས་དེ་ཆགས་བསྡད་ཡོད་རེད། ཟས་རླུང་འདི་ཡར་འཐེན་པ་ནང་བཞིན་གྱི་ང་རང་ཚོས་མར་ཡང་གློད་ཀྱི་ཡོད་རེད། མར་གཏོང་གི་ཡོད་རེད་བ། དེ་ནས་ང་རང་ཚོའི་གི་རྩི་ཤིང་གི་ཆེད་དུ། མི་གིས་ད་རླངས་རྫས་འདྲ་མི་འདྲ་མང་པོ་ཞིག་ཡར་འཐེན་སོང་། དེ་ནང་བཞིན་གྱི་ད་རླངས་རྫས་ཡར་འཐེན་མཁན་ཡར་རྔུབ་མཁན་ནང་ལོགས་ལ་ཡར་རྩི་ཤིང་དེ་ཅིག་ཆགས་ཀྱི་ཡོད་དུས། རྩི་ཤིང་གི་ཆེད་དུ་ཟེ་རླུང་དེ་ག་རེ་ཆགས་ཀྱི་ཡོད་རེད། མེད་ཐབས་མེད་པ་ཅིག་ཆགས་ཀྱི་ཡོད་རེད། མེད་ཐབས་མེད་པ་ཅིག་ཆགས་ཀྱི་ཡོད་རེད་དེ། ཡིན་ན་ཡང་རྩི་ཤིང་གིས་འདི་ག་འདྲས་ལེན་གྱི་ཡོད་རེད་ལབ་དུས་ཙ་ནས་ཁ་ཐུག་ལེན་གྱི་ཡོད་རེད་པས་ལབ་ན་ལེན་གྱི་ཡོད་མ་རེད། རེད་བ། ཐད་ཀར་ལེན་ཐུབ་ཀྱི་ཡོད་མ་རེད། ལེན་ཐུབ་ཀྱི་མེད་དུས་ག་ལ་འདི་ག་འདྲས་བྱས་བྱས་ལེན་གྱི་ཡོད་རེད་ལབ་དུས་ནི་འདི་གི་བརྒྱུད་རིམ་འདི་ཡང་ཁག་ཁག་ཅིག་ཡོད་རེད། ད་རྩི་ཤིང་གིས་ང་རང་ཚོ་གི་ཟེ་རླུང་འཐེན་སྦྱོར་གྱི་འཁོར་ལམ་སྦྱོར་བ། འདི་སྒང་ལ་མར་བལྟས་པ་ཡིན་ན་རྩི་ཤིང་གིས་ཁ་ཐུག་ང་རང་ཚོ་གི་ཟེ་རླུང་འདི་ལེན་ཐུབ་ཀྱི་ཡོད་མ་རེད། ཐུབ་ཀྱི་མེད་དུས་ཙ་ནས་རྩི་ཤིང་ལ་ཡར་ཟེ་རླུང་སྤྲད་མཁན་འདི་སུ་ཆགས་བསྡད་ཡོད་ལབ་ན་ས་འོག་ཏུ་གནས་པའི་གི་འབུ་སྲིན་སྦྱོར་བ། འོ་དེ་ཚོ་ཆགས་ཀྱི་ཡོད་རེད། འབུ་སྲིན་དེ་ཚོ་གིས་ཟེ་རླུང་འཐེན། དེ་ནས་ཤིང་སྡོང་གི་རྩ་བ་ནས་ཡར་ཨ་ནི་ཟེ་རླུང་དེ་ཚོ་ཡར་བཏང་གི་ཡོད་རེད་བ། འདུག་བྱས་བྱས་རྩི་ཤིང་ལ་ཡར་ཟེ་རླུང་དེ་རག་གི་ཡོད་རེད། ད་འདི་ཆ་ཚང་གཅིག་ག་འདྲས་རེད་བཞག་ལབ་ཡ་དེ་ཁྱེད་རང་ཚོ་འདི་སྒང་ལ་ངེད་ཀྱི་དྲ་ཐག་དེ་བཞག་ཡོད་རེད་བ། མ་འོངས་པ་དྲ་ཐག་དེ་ཁྱེད་རང་ཚོ་མར་བཤུས་བྱས་འདི་ཐོག་ལ་འགྲོ་བ་ཡིན་ན་ཡང་འདི་ནང་བཞིན་གྱི་ད་རྩི་ཤིང་གི་ཟེ་རླུང་འཐེན་སྦྱོར་གྱི་སྐོར་ལ་ཡང་ཟབ་ཅིང་རྒྱས་པ་ཅིག་འདི་ནང་ལ་མར་བཤད་ཤག་ཁྱེད་རང་ཚོ་འདི་གཟིགས་དང་རེད་བ། དེ་ནས་ང་རང་ཚོའི་ག་ཅི་གཉིས་པ་དེ་ལ་འཚོ་རླུང་ཆགས་ཡོད། འཚོ་རླུང་འདི་མང་ཤོས་གཉིས་པ་ཡིན་པ་གང་ཞིག་ལ་མི་དང་སྲོག་ཆགས་ཚང་མས་ཀྱི་འབྱིན་རྔུབ་བྱེད་ཡས་ཀྱི་རླུང་ཅིག་ཆགས་ཀྱི་ཡོད་རེད། དེ་མ་ཟད་འདི་ག་འདྲ་བྱས་ནས་ཡོང་གི་ཡོད་རེད་ལབ་དུས་ཙ་ནས་འོད་ཀྱི་སྡེབ་སྦྱོར་བྱེད་པའི་གི་བརྒྱུད་རིམ་ལ་བལྟས་བྱས་འཚོ་རླུང་བཟོ་སྐྲུན་བྱེད་ཀྱི་ཡོད་རེད། དེ་ནས་པར་རིས་རྗེས་མ་དེ་ལ་ཅིག་གཟིགས་དང་རེད་བ། འོད་ཀྱི་སྡེབ་སྦྱོར་ལབ་ན་ག་འདྲ་ཅིག་ལ་ལབ་ཀྱི་འདུག་ད་ང་རང་ཚོའི་གི་འཚོ་རླུང་སྦྱོར་བ་འོ་དེ་ག་འདྲ་བྱས་ནས་ཡོང་གི་ཡོད་རེད་ལབ་དུས་ཙ་ནས་འོད་ཀྱི་སྡེབ་སྦྱོར་བྱས་ནས་ཡོང་གི་ཡོད་རེད། འོད་ཀྱི་སྡེབ་སྦྱོར་ལབ་དུས་ག་ལ། ང་རང་ཚོ་ཨིན་སྐད་ནང་ལོགས་ལ་ཕོ་ཊོ་སིན་ཐེ་སིས་ཞུ་གི་རེད་བ། འོ་དེ་གི་བརྒྱུད་རིམ་ལ་བལྟས་བྱས་ང་རང་ཚོ་འཚོ་རླུང་བཟོ་ཐུབ་ཀྱི་ཡོད་རེད། དེ་ག་ནང་བཞིན་གྱི་ད་ང་རང་ཚོ་འཚོ་རླུང་འདི་རླུང་ཁམས་འདིའི་ནང་ལོགས་ལ་ཡ་མང་ཉུང་རན་པོ་ཅིག་ལ་གནས་བསྡད་ཡོད་རེད། གལ་སྲིད་པར་རིས་དེ་ལ་བལྟས་བྱས་ར། ད་དྲན་སྐུལ་བྱས་བྱས་ལོག་རེད། ད་ང་རང་ཚོ་གི་ཤིང་ནགས་གཅོད་འབྲེག་བྱས་དེ་ཉུང་དུ་མ་བཏང་པ་ཡིན་ན་ད་ལྟ་ཡོད་བཞིན་པའི་གི་འཚོ་རླུང་གི་ཚད་གཞི་དེ་ལ་ཡང་ང་རང་ཚོ་གི་གནོད་ཧ་ཅང་ཆེན་པོ་ཞིག་སྐྱེལ་གྱི་ཡོད་རེད། དེ་འདྲ་ཡིན་དུས་ག་ལ། རང་ངོས་ནས་ཤིང་ནགས་གཅོད་འབྲེག་མ་བྱས་པ་བྱས་བྱས་པ་དེ་ཚོ་ལ་ཡང་བསྐྱར་བྱས་བྱས་ནན་ཏན་བྱས་ནས་ཞུ་ཡས་དེ་ང་རང་ཚོ་ཚང་མའི་ལས་འགན་ཆགས་ཀྱི་ཡོད་རེད། ད་དེ་ནས་ཀར་བོན་འཚོ་རླུང་ཟུང་ལྡན་རེད་བ། ཀར་བོན་འཚོ་རླུང་ཟུང་ལྡན་འདི་ཡང་ང་རང་ཚོ་གི་རླངས་རྫས་ཀྱི་ནང་ལོགས་ནས་གལ་ཆེན་པོ་གཅིག་ཆགས་ཀྱི་ཡོད་རེད། ད་གལ་ཆེན་པོ་ག་རེ་བྱས་ནས་ཆགས་ཀྱི་འདུག་ཁྱེད་རང་ཚོ་ཅིག་གཟིགས་ཡ། རེད་བ། རྩི་ཤིང་གི་ཀར་བོན་འཚོ་རླུང་ཟུང་ལྡན་འདི་ཡར་རྔུབ་ཀྱི་ཡོད་རེད། ཡར་ལེན་གྱི་ཡོད་རེད། འདི་ཡར་ལེན་པ་དང་ཆབས་ཅིག་མཉམ་དུ་ག་བཅུག་པ་རེད། ང་རང་ཚོ་མི་ལ་དགོས་ཡས་ཀྱི་འཚོ་རླུང་སྦྱོར་བ་འོ་དེ་མར་སྦྱིན་གྱི་ཡོད་རེད། འདི་ཆ་ཆ་རྐྱང་གཅིག་པ་གཅིག་རྐྱང་ལྡོག་ཕྱོགས་འདི་ང་རང་ཚོ་མི་གིས་བྱེད་ཀྱི་ཡོད་རེད། མི་དང་སྲོག་ཆགས་ལ་དགོས་ཡ་འདི་འཚོ་རླུང་རེད། འདི་ཡར་རྔུབ་ཀྱི་ཡོད་རེད། ལེན་གྱི་ཡོད་རེད། འདི་གི་ལྡོག་ཕྱོགས་ལ་ཡང་ང་རང་ཚོ་གི་ཀར་བོན་འཚོ་རླུང་ཟུང་ལྡན་འདི་མར་གློད་ཀྱི་ཡོད་རེད། སྦྱིན་གྱི་ཡོད་རེད་བ། ད་ང་ཚོ་མི་དང་སྲོག་ཆགས་བྱས། དེ་ནས་རྩི་ཤིང་གི་ཕན་ཚུན་གྱི་བྱེད་ལས་ཅིག་འདུག་བ། འདི་གི་རྐྱེན་པས་རླུང་ཁམས་ནང་ལོགས་ལ་ཡ་ཀར་བོན་འཚོ་རླུང་ཟུང་ལྡན་དང་འཚོ་རླུང་གཉིས་ཆ་ཚད་གཞི་རན་པོ་འདྲ་བོ་ཅིག་གནས་བསྡད་ཡོད། ཡིན་ན་ཡང་། དེང་སང་མི་དེ་ཚོས་ཀྱིས་བྱ་སྤྱོད་མང་པོ་ཅིག་ལ་ཡ་བལྟས་བྱས་རེད་བ། འབུད་རྫས་མང་པོ་ཅིག་བེད་སྤྱོད་བྱས་བྱས་ང་རང་ཚོས་ཀྱི་མེ་ལ་ཡ་བསྲེག་གི་ཡོད་རེད་བ། དཔེ་ཆ་བཞག་སོང་ན། ང་ཚོས་ཀྱི་འབུད་རྫས་ནང་ལོགས་ག་རེ་བེད་སྤྱོད་བྱེད་ཀྱི་རེད། སྣུམ་བེད་སྤྱོད་བྱེད་ཀྱི་རེད། རྡོ་སོལ་བེད་སྤྱོད་བྱེད་ཀྱི་རེད་བ། དེ་ཚོ་བེད་སྤྱོད་བྱེད་ཡ་མང་དྲགས་པའི་རྐྱེན་གྱིས་ནི་ག་བྱེད་ཀྱི་ཡོད་རེད། བེད་སྤྱོད་བྱས་པའི་སྐབས་སུ་ཀར་བོན་འཚོ་རླུང་ཟུང་ལྡན་དེ་ད་ཁོར་ཡུག་ནང་ལོགས་ལ་ཡ་མང་དུ་བཏང་གི་ཡོད་རེད། མང་དུ་བཏང་དུས་ཙ་ནས་ནི་མང་དེ་མང་དྲགས་བྱས་རེད་བ། ཧ་ཅང་གི་ཚད་གཞི་མཐོ་བོ་ཆགས་དུས་ཙ་ནས་ནི་ད་རྩི་ཤིང་གི་ཡང་ལ་ཕན་མ་ཐོགས། མཉམ་དུ་ཁོར་ཡུག་ལ་གནོད་སྐྱེལ་བྱེད་དུས་ཙ་ནས་ང་རང་ཚོ་སའི་གོ་ལའི་གི་གནམ་གཤིས་དང་ནམ་ཟླ་དེ་ཚོ་ལ་ཡ་འགྱུར་བ་འགྲོ་ཡ་ལ་དཔེ་མི་སྲིད་པའི་ཤུགས་རྐྱེན་ཐེབས་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་ཙ་ནས་ཡང་ང་རང་ཚོའི་གི་ལས་འགན་གཉིས་པ་ཅིག་ག་རེ་བཤད་ལབ་ན། ཀར་བོན་འཚོ་རླུང་ཟུང་ལྡན་འདི་གང་ཐུབ་ཐུབ་ཀྱིས་ད་བ། དུས་རྒྱུན་གྱི་དབུགས་འབྱིན་རྔུབ་བྱེད་པ་ལས་མ་ཡིན་པའི་གི་སྤྱིར་བཏང་གི་བྱ་སྤྱོད་ད་མེ་ལ་བསྲེག་ཡ་རིགས་དེ་ཚོ་རིགས་ཀྱི་བྱ་བ་དེ་ཚོ་གང་ཐུབ་ཐུབ་ཀྱིས་ཉུང་ཉུང་བྱེད་པ་ཡིན་ན། ང་རང་ཚོ་ཁོར་ཡུག་ནང་ལོགས་ལ་ག་བྱེད་ཀྱི་རེད། ཀར་བོན་འཚོ་རླུང་ཟུང་ལྡན་ཉུང་ཉུང་མ་ཞིག་ཐོན་གྱི་མ་རེད་བ། ཀར་བོན་འཚོ་རླུང་ཟུང་ལྡན་དེ་གི་ཚད་གཞི་དེ་རན་པོ་ཅིག་ཡོད་དུས་ཙ་ནས་གནམ་གཤིས་དང་ཁོར་ཡུག་དང་ནམ་ཟླ་དང་ག་འདྲ་འདྲ་བོ་ཞིག་ཡིན་ན་ལས་སྐྱོན་གྱི་མ་རེད། ཤེས་སོང་བས། དེ་ནས་ང་རང་ཚོའི་གི་བརྗོད་གཞི་རྗེས་མ་དེ་ལ་ཡང་རླུང་ཁམས་ཀྱི་རིམ་པ་བྱས། རླུང་ཁམས་ཀྱི་རིམ་པ་དེ་ལ་ཡང་རིམ་པ་མ་འདྲ་ལྔ་ལ་བྱས་ཤག་རེད་བ། དེ་ནས་དང་ཤོས་སའི་གོ་ལའི་གི་ཐོག་ནས་ཡང་བརྩིས་པ་ཡིན་ན་བརྒྱུད་རིམ། དེ་རྗེས་ལ་སྙོམས་རིམ། བར་རིམ། ཚ་རིམ། ཕྱི་རིམ། དེ་ཚོ་ལྔ་ཆ་གི་ཐོག་ལ་ཡང་ང་ཚོ་གི་མདོར་བསྡུས་མདོར་བསྡུས་ཅིག་མར་ཅིག་བཤད་ཀྱི་ཡིན། དང་པོ་དེ་ཆ་མཚོན་པ་ཡིན་ན་བརྒྱུད་རིམ་རེད་བ། རླུང་ཁམས་ཀྱི་རིམ་པ་ནང་ལོགས་ནས་གལ་ཆེ་ཤོས་དེ་ཆགས་ཀྱི་ཡོད་རེད་ལ། ས་ངོས་ནས་བརྩིས་པ་ཡིན་ན་ཆ་སྙོམས་ཀི་ལོ་མི་ཊར་10་ནས་ 20་བར་གྱི་བར་ཐག་རླུང་ཁམས་འདི་ལ་ཡང་ང་ཚོ་གི་འགྱུར་རིམ་ཞེས་བྱ་ཞུ་གི་ཡོད་རེད། གནམ་གཤིས་ཀྱི་འགྱུར་ལྡོག་མང་པོ་ཅིག་རིམ་པ་འདིའི་ནང་ལོགས་ལ་ཡང་བྱུང་གི་ཡོད་རེད། དེ་ནས་སྙོམས་རིམ་འདི་ཡིན་པ་ཡིན་ན། མཐོ་ཚད་ལ་ཡང་ཀི་ལོ་མི་ཊར་ད་ཅི་20་ནས་ཡིན་པ། 10་ནས་20་བར་ཐག་དེ་ལ་ཡང་ང་ཚོ་གི་འགྱུར་རིམ་བྱས། 20་ནས་50་བར་ཐག་དེ་ལ་སྙོམས་རིམ་བྱས། སྙོམས་རིམ་འདི་ནང་ལོགས་ལ་ཡང་ང་ཚོ་གི་ཨོ་ཛོན་རླངས་རྫས་ཡོད་རེད་པ། འོ་དེ་ཡིན། དེ་ལ་ཡང་ང་ཚོས་ཀྱི་གོ་ལའི་བླ་བྲེ་ཞུ་རེད་པ། འོ་དེ་ཡང་ང་རང་ཚོའི་གི་སྙོམས་རིམ་ནང་ལོགས་ལ་ཡང་ཆགས་ཡོད། དེ་ནས་ང་རང་ཚོའི་གི་རླུང་ཁམས་ཀྱི་རིམ་པ་གསུམ་པ་འདི་ག་ཆགས་བསྡད་རེད། བར་རིམ་ཆགས་བསྡད། འདི་གི་མཐོ་ཚད་ཀི་ལོ་མི་ཊར་དེ་ད་ཅི་གི་སྙོམས་རིམ་ནས་ཡར་བརྩིས་བྱས་50་ནས་85་བར་གྱི་བར་ཐག་འདི་བར་རིམ་ཆགས་བསྡད་ཡོད་རེད། བར་སྣང་ནས་ནི་ང་ཚོ་གི་སྐར་རྡོ་ལྷུང་གི་ཡོད་རེད་པ། སྐར་རྡོ་མར་འཛག་གི་ཡོད་རེད་པ། འཛག་ས་གི་རིམ་པ། འཛག་ཅིང་ཚིག་ས་གི་རིམ་པ་དེ་ཆ་ཚང་ཅིག་བར་རིམ་ནང་ལོགས་ལ་ཡང་ཆགས་བསྡད་ཡོད་རེད། བཞི་པ་དེ་ལ་ཡང་རླུང་ཁམས་ཀྱི་རིམ་པ་དེ་ཚ་རིམ་ཆགས་བསྡད་ཡོད་རེད་པ། རླུང་ཁམས་ཀྱི་རིམ་པ་ཚ་རིམ་འདིའི་མཐོ་ཚད་ཀི་ལོ་མི་ཊར་85་ནས་640་བར་དུ་ཆགས་བསྡད་ཡོད་རེད། རིམ་པ་འདིའི་ནང་ལོགས་ལ་ཡང་ང་ཚོས་ཀྱི་རླུང་ཕྲན་གྱི་རླབས་སའི་གོ་ལ་ལ་ཡང་ལྡོག་འཕྲོ་བྱེད་ཡས་ཀྱི་རྒྱུན་ཡོད་རེད་པ། དེ་ནས་བྱུང་ཡོད་རེད། རིམ་པ་མཐའ་མ་དེ་ལ་ཡང་ང་ཚོས་ཀྱི་ཕྱི་རིམ་བྱས། ཕྱི་རིམ་འདིའི་ནང་ལོགས་ལ་རླུང་འདི་དཔེ་མི་སྲིད་པའི་སྲབ་དྲགས་སྲབ་པོ་ཡོད་དུས་ཙང་ནས་རེད་པ། རླངས་རྫས་ཡང་པོ་དེ་ཚོ་རིམ་པ་འདི་ནང་ལ་སླེབས་ཡོང་དུས་ཙང་ནས་བར་སྣང་ལ་ཁ་གྲམ་བྱས་འགྲོ་བཞག་ཡོད་རེད་པ། ཚང་མ་བསམ་བློ་བཏང་སྟངས་ལོགས་ཀ་ལོགས་ཀ་རེད་པ། ད་ལྟའི་ཆ་ལ་ཡང་རྒན་ལགས་ཀྱིས་བསམ་བློ་བཞེས་པ་རེད་པ། ད་མཚམས་མཚམས་ད་དེང་སང་གི་དུས་ཚོད་འདི་ག་འདྲ་རེད་ཤག་གནམ་གཤིས་ཚང་མ་དཔེ་ཆར་པ་རྐྱང་རྐྱང་བབས་ཏེ། གནམ་གཤིས་ཚང་མ་བརླན་གཤེར་ཆེན་པོ། བཞའ་ཚན་ཆེན་པོ། ཚ་བ་ཆེན་པོ། ཁྱད་མཚར་ཞིག་ཡོང་གི་འདུག་པ། དེ་འདྲའི་དུས་ཚོད་ལ་ད་ཅིག་ཉོ་བ་ལ་བསམ་ཡག་འདུག་དང་། ཡང་ན་ང་ཚོ་ཡི་གནམ་གཤིས་འདི་ཉི་མ་ཤར་ན་སྐྱིད་པོ་ལ་བསམ་ཡག་གི་དེ་འདྲའི་ཚོར་སྣང་དེ་འདྲ་འདྲ་མི་འདྲ་ཡོང་གི་འདུག་པ། འོ་དེ་ཚོ་ཆ་ཚང་ཅིག་ག་རེ་དུས་ཚོད་དུས་ཚོད་ལ་འགྱུར་བ་འགྲོ་ཡག་གི་ཅིག་ཡོང་གི་མི་འདུག་པས། འོ་དེ་ཆ་ཚང་ལ་ང་ཚོ་གི་གནམ་གཤིས་ཅེས་བྱས་གོ་གི་ཡོད་རེད། ད་དེ་སྲིད་དང་ཉི་མ་ཤར་བ། གནམ་འཐིབས་པ། ཆར་པ་བབས་པ། གངས་བབས་པ། ལྷགས་པ། ཆར་རླུང་། གནམ་གཤིས་འདི་ག་འདྲས་ཅིག་རེད་ལབ་དུས། ཆུ་ཚོད་ནས་ཆུ་ཚོད། ཉི་མ་ནས་ཉི་མ་བར་ལ་ཡང་རླུང་ཁམས་ཀྱི་གནས་སྟངས་འགྱུར་བ་འགྲོ་གི་འདུག་པ། འདི་ཚོ་ལ་ཡང་ང་རང་ཚོས་ཀྱི་གནམ་གཤིས་ཅེས་བྱས་གོ་གི་ཡོད། དེ་ཡིས་ཆུ་ཚོད་ནས་ཆུ་ཚོད། ཉི་མ་ནས་ཉི་མ་ལ་ང་ཚོ་གི་འགྱུར་བ་གློ་བུར་ཐོལ་རྒྱག་ལ་འགྲོ་ཡ་ཆ་ཚང་ཅིག་གནམ་གཤིས་བྱས། ད་ང་རང་ཚོ་གི་ས་ཆ་རྒྱ་ཆེ་ཡ་བྱས་རེད་པ། འདི་ཡང་དུས་ཚོད་རྒྱུན་རིང་པོ་ཅིག་གི་རིང་ལ་ཡ། ཨ་ནི་ང་རང་ཚོའི་གི་གནམ་གྱི་གནས་སྟངས་དེ་ཚང་མ་གཅིག་རང་ཡིན་པ་བྱས་རེད་པ། འདི་ལ་ཡང་ང་ཚོས་ཀྱི་ནམ་ཟླ་ཅེས་བྱས་ལབ་ཀྱི་ཡོད། གནམ་གཤིས་འདྲ་བོ་བྱས་པ་ཡིན་ན་ང་རང་ཚོ་གློ་བུར་ཐོལ་རྒྱག་ལ་འགྱུར་བ་འགྲོ་གི་འདུག་པ། ནམ་ཟླ་འདྲ་བོ་བྱས་པ་ཡིན་ན་དུས་ཚོད་རྒྱུན་རིང་པོ་ཅིག་ལ་ཡང་ཨ་ནི་གནམ་གཤིས་ཀྱི་གནས་སྟངས་དེ་འགྱུར་བ་འགྲོ་གི་ཡོད་རེད་པ། གང་ལྟར་འགྱུར་བ་དེ་ཚོའི་གི་རྐྱེན་པས་ཨ་ནི་ང་རང་ཚོའི་གི་དུས་རྒྱུན་མི་ཚེ་གི་ཁྲོད་ལ་ཡང་གནམ་གཤིས་སྔོན་བརྡ་ལ་ཡང་གཞི་བཅོལ་དགོས་པའི་གི་རྒྱུ་མཚན་དེ། འགྱུར་བ་དེ་ཚོ་ལ་བརྟེན་བྱས་ཆགས་ཀྱི་ཡོད། གལ་སྲིད་འགྱུར་བ་དེ་གཏན་ནས་འགྲོ་གི་མེད་པ་ཡིན་ན་ང་རང་ཚོ་ལ་གནམ་གཤིས་སྔོན་བརྡ་དགོས་ཡ་མི་འདུག་པ། འོ་འདུག་སེ་གནམ་གཤིས་སྔོན་བརྡ་དགོས་ཡ་དེ་ནམ་ཟླ་དང་གནམ་གཤིས་དེ་ཚོ་ལ་འགྱུར་བ་འགྲོ་བ་ལ་བརྟེན་བྱས་ང་རང་ཚོའི་གི་གནམ་གཤིས་སྔོན་བརྡ་ལ་དེ་ལ་ཡ་ནི་གཞི་བཅོལ་བྱས་ནི་མ་འོངས་ཀྱི་ལས་གཞི་དེ་ཚོ་སྤེལ་གྱི་ཡོད། ད་དྲོད་ཚད་སྒང་ལ་མར་སྐད་ཆ་བཤད་ཀྱི་ཡིན་ད། ད་རླུང་ཁམས་ཀྱི་ནང་ལོགས་ལ་ང་རང་ཚོ་གནས་སའི་གི་ཁོར་ཡུག་ཅིག་ཡོད་རེད་པ། དེའི་ནང་ལོགས་ལ་ཡ་ཚ་གྲང་གི་ཚད་གཞི། མཚམས་མཚམས་ཚ་བོ་ཚོར་ཡ། མཚམས་མཚམས་གྲང་མོ་ཚོར་ཡ་གི་ཚད་གཞི་ཅིག་ཡོང་གི་འདུག་པ། འོ་དེ་ཆ་ཚང་ཅིག་ལ་ཡ་ང་རང་ཚོ་གི་དྲོད་ཚད་ལབ་ཡོད་རེད་པ། ད་དེ་ནས་མར་ཅིག་གཟིགས་པ་ཡིན་ན། དེ་རླུང་ཁམས་ཀྱི་ཚ་གྲང་གི་ཚད་གཞི་དེ་ལ་ཡ་ང་རང་ཚོ་གི་དྲོད་ཚད་ཅེས་བྱས་གོ་གི་ཡོད་རེད་པ། དེ་མ་ཟད། རླུང་ཁམས་ཀྱི་དྲོད་ཚད་དེ་ག་འདྲ་ཅིག་ཡོད་རེད། ཉིན་མཚན་གཅིག་པོ་འགྱུར་བ་འགྲོ་གི་ཡོད་རེད་པས། ཉིན་མོ་ཉི་མ་ཤར་བྱས་ཚ་བོ་ཡོད་པ་དང་མཚན་མོ་ཉི་མ་འགྲིབ་བྱས་གྲང་མོ་ཡོད་པ་དེ་འདྲ་གཅིག་པོ་རེད་པས་ལབ་ན་གང་ཡང་མ་རེད། ཉིན་མཚན་གཅིག་པོ་མ་ཡིན་པར་ནམ་དུས་ནས་ནམ་དུས་བར་ལ་ཡང་འགྱུར་བ་འགྲོ་གི་ཡོད་རེད། ད་འདི་ལ་ཡང་དཔེ་མཚོན་ཁ་གསལ་ཤོས་འདྲ་བོ་ཅིག་མར་སྟོན་པ་ཡིན་ན། དབྱར་ཁ་དུས་ཚོད་ལ་ང་རང་ཚོ་ག་འདྲ་ཚ་བ་ཚ་བོ་ཚོར་གྱི་འདུག་ར། རླུང་ཁམས་ཀྱི་ཁོ་ར་ཁོར་ཡུག་དེ་ཚོ་ར་ཧ་ལས་པའི་ཚ་བ་ཚ་བོ་ཚོར་གྱི་འདུག་པ། འོ་དེ་རེད། དགུན་ཁ་སྐབས་སུ་གནམ་གཤིས་གྲང་མོ་ང་ཚོ་གངས་ལ་གངས་རྩེད་རྩེད་བྱེད་ཀྱི་ཡོད་པ། དབྱར་ཁ་སྐབས་སུ་ཆུ་ལ་ཆུ་རྩེད་རྩེད་ག་འགྲོ་གི་ཡོད་རེད་པ། འདི་གིས་ག་རེ་སྟོན་གྱི་ཡོད་རེད་ལབ་དུས་ཙ་ནས་རླུང་ཁམས་ཀྱི་དྲོད་ཚད་དེ་ཉིན་མཚན་གཅིག་པོ་མ་ཡིན་པ་ནམ་དུས་ནས་ནམ་དུས་ཅིག་འགྱུར་བ་འགྲོ་གི་ཡོད་པ་ཁ་གསལ་པོ་སྟོན་གྱི་ཡོད། ང་ཚོའི་གི་དྲོད་ཚད་ལ་ཤུགས་རྐྱེན་ཐེབས་མཁན་གྱི་ཆ་རྐྱེན་ལབ་ནའི་རེད། དོན་རྐྱེན་གཙོ་བོ་གཉིས་ཡོད་རེད། དང་པོ་དེ་ལ་ཉི་འོད་འཕྲོ་ཚད་རེད། གཉིས་པ་དེ་ལ་ཉི་འོད་ནུས་ཤུགས་རེད། ད་ཉི་འོད་འཕྲོ་ཚད་སྒང་ལ་སྐད་ཆ་བཤད་པ་ཡིན་ན་དབྱིན་སྐད་ཐོག་ནས་ཨིན་སུ་ལེ་ཤན་ཞུ་གི་འདུག་པ། ཨིན་སུ་ལེ་ཤན་ལབ་དུས་ཙ་ནས་ཉི་མའི་གི་ནུས་ཤུགས་འདི་ར་ག་ཚོད་ཞིག་ས་ཆ་གཅིག་ལ་དུས་ཡུན་ག་ཚོད་ཅིག་རིང་ག་ལ་ཡང་ཕོག་གི་འདུག་ལབ་ཡ་རེད་པ། ཉི་མའི་གི་ནུས་ཤུགས་འདི་ཨ་ནི་ས་ཆ་གཅིག་ལ་ཡང་ག་ཚོད་ཅིག་རིང་ག་ལ་ཡང་འཕྲོ་ཚད་ག་འདྲ་རེད་ཤག་འདི་ལ་ཡང་ལྟ་བྱས་ང་རང་ཚོའི་གི་དྲོད་ཚད་འདི་ཐག་ཆོད་ཀྱི་ཡོད་རེད། ད་འདི་པར་རིས་འདི་ལ་གཟིགས་པ་ཡིན་ན། ཉི་མ་འདི་སའི་གོ་ལའི་སྟེང་ན་ཤར་གྱི་འདུག་པ། ཤར་བའི་སྐབས་སུ་མདའ་འདི་གཟིགས་དང་། མང་ཤོས་ག་འདི་ཕྱོགས་ལ་ཟུག་གི་འདུག་པ། དཀྱིལ་ཐིག་དེ་རེད་འདུག་པ། དཀྱིལ་ཐིག་གི་སྔོན་ཕྱོགས་དེ་ལ་ཡང་ང་རང་ཚོའི་གི་ དྲོད་ཚད་འདི་ཧ་ཅང་མཐོ་པོ་ཡོད་རེད་ར། དེ་ནས་དཀྱིལ་ཐིག་ནས་ཡར་ངོས་ཕྱོགས་བྱང་སྣེ་དང་མར་ར་ལྷོ་སྣེ་གི་ངོས་ལ་མར་ཅིག་འགྲོ་བ་ཡིན་ན་ར། སྣེ་གཉིས་ཀྱི་ཕྱོགས་ལ་འགྲོ་བ་ཡིན་ན་དྲོད་ཚད་དེ་ག་རེ་བྱེད་ཀྱི་ཡོད་ལབ་ན་ཉུང་དུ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 ་འགྲོ་གི་རེད་བ། འོ་དེ་འདྲ་ཡིན་དུས་ཙང་ནས། འདི་དང་མཉམ་དུ་དཀྱིལ་ཐིག་ལ་ཁ་ཐུག་ཕོག་སོང་བ། གཞན་པའི་གི་ཉི་མའི་འོད་དེ་ར། སྣེ་གཉིས་ལ་ཡར་འགྲོ་དུས་ཙང་ནས་ཁ་ཁྲམ་བྱས་འགྲོ་གི་འདུག་བ། ཁ་ཐུག་ཕོག་གི་མ་རེད། ཁ་ཐུག་ཕོག་གི་མེད་དུས་ག་ལ་སྣེ་གཉིས་ལ་གྲང་མོ་ཡོད་རེད་ཅེས་ཞུས་ཡིན་པ། བརྗོད་གཞི་འདི་དང་བསྟུན་བྱས་དྲན་གསོ་ཅིག་བྱས་པ་ཡིན་ན། དེ་སྔོན་འཛིན་གྲྭ་དྲུག་པ་ནང་ལོགས་ལ་ང་རང་ཚོས་ཀྱི་སའི་གོ་ལའི་འགུལ་སྐྱོད་སྦྱངས་པའི་སྐབས་སུ་ར། ཉི་མའི་འོད་འཕྲོ་སྟངས་དྲང་འཕྲོ་དང་གསེག་འཕྲོ་ལབ་ནས་སྦྱངས་ཡོད་ར། ད་ལན་ང་རང་ཚོའི་གི་བརྗོད་གཞི་འདི་ནང་ལོགས་ལ་ཉི་འོད་འཕྲོ་ཚད་སྒང་ལ་སླེབས་སོང་། དྲང་འཕྲོ་བྱེད་སའི་གནས་དེ་ལ་ཡ་དྲོད་ཆེ་བ་ཡིན་དུས་ཙང་ནས་ས་ཆ་དེ་ཚོ་ལ་ཡ་དྲོད་ཚད་ཆེ་བ་ཡོད་རེད། གསེག་འཕྲོ་བྱེད་སའི་གི་གནས་གཉིས། བྱང་སྣེ་དང་ལྷོ་སྣེ་གཉིས་ལ་ཡ་ཉི་འོད་ཉུང་བ་ཡོད་དུས་ཙང་ནས་ཨ་ནི་ག་རེ་ཡོད་རེད། ཉི་འོད་ཀྱི་ནུས་ཤུགས་ཀྱི་དྲོད་ཚད་དེ་ཉུང་བ་ཡོང་གི་ཡོད་རེད་བ། དེ་ནས་ང་རང་ཚོ་གི་རླུང་གི་གནོན་ཤུགས། རླུང་གི་གནོན་ཤུགས་ལབ་ན་ག་འདྲ་ཅིག་ལ་ལབ་ཀྱི་ཡོད་རེད་ལབ་ན། ང་རང་ཚོ་གི་རླུང་ཁམས་འདིའི་ནང་ལོགས་ལ་ར། རླུང་གི་ལྗིད་ཁོག་ཅིག་ས་ཁོག་འདི་སྒང་ལ་ཡང་གནོན་བྱས་བསྡད་ཡོད་རེད་བ། འདི་ལ་ཡང་ང་རང་ཚོ་གི་རླུང་གི་གནོན་ཤུགས་དང་ལྗིད་ཁོག་དེ་རེད་བ། ད་ང་རང་ཚོའི་གི་ཐོག་ལ་ཡོད་པའི་ང་རང་ཚོའི་གི་ཉེ་འཁོར་ལ་ཡོད་པའི་གི་རླུང་ར། དེ་ཚོ་གིས་ང་རང་ཚོ་ལ་མནན་ནས་བཞག་ཡོད་རེད་བ། མནན་ནས་བཞག་ཡོད་དེ་ཧང་སང་དགོས་ཡ་ཅིག་ལ་ཡ་ང་ཚོ་གི་ཞུ་ཅིག་མི་ཅིག་གིས་ད་ལྗིད་ཁོག་བཞག་པ་ནང་བཞིན་གྱི་ཚོར་ཐུབ་ཀྱི་ཡོད་རེད་པས་ལབ་ན་ཚོར་ཐུབ་ཀྱི་ཡོད་མ་རེད། ཚོར་མ་ཐུབ་པའི་གི་རྒྱུ་མཚན་ག་རེ་ལབ་དུས་ཙང་ནས། རླུང་འདི་གིས་ང་རང་ཚོ་ལ་ཕྱོགས་མཚམས་གང་ས་ནས་བ། ཕྱོགས་མཚམས་བརྒྱད་ཆ་ནས་གཟུགས་པོའི་གི་ཆ་ཤས་ལ་ཡང་ཤུགས་ཅིག་རྒྱག་བཞག་ཡོད་ནང་བཞིན་གྱི་གཟུགས་པོ་གི་ལྡོག་འཕྲོས་ལ་བ། ཕར་ལ་ཡང་གཟུགས་པོའི་གི་ཤུགས་ཀྱིས་ཕར་ལ་འབུད་རྒྱག་བཏང་བཞག་དུས་ཙང་ནས། ང་རང་ཚོའི་གི་རླུང་གི་གནོན་ཤུགས་ཀྱིས་དེ་ཙམ་གྱི་ཚོར་ཐུབ་པའི་རྒྱུ་མཚན་འདི་ད་ག་རང་ཆགས་ཡོད། ད་ལྟ་ང་ཚོ་གི་རླུང་གི་གནོན་ཤུགས་དེ་ཚོར་ཐུབ་ཀྱི་ཡོད་མ་རེད་ལབ་རེད་བ། ད་འདི་གི་བརྟག་དཔྱད་ལབ་ནའི་རེད། འཚམ་ཤོས་འདི་བུམ་པ་ཅིག་འཁྱེར། འདི་ནང་ལོགས་ལ་ཡ་ཆུ་ཅིག་བཀང་རེད་བ། ཆུ་ཅིག་བཀང་ཚར་བའི་རྗེས་ལ་ཡ་འདིའི་ཐོག་ལ་ཡ་ཤོག་གུ་ཅིག་གིས་ཁ་བརྒྱབ། ད་ཁོ་འདི་ནང་ལ་ཁ་བརྒྱབ་ལབ་དུས་ཙང་ནས་འདི་ནང་ལ་རླུང་མ་བཞག་བྱས་ཁ་ག་ལ་ར་འདུག་བྱས་ཁ་ག་ལ་ཡ་གཏིང་ད་ལྟ་འདི་དཔེ་མཚོན་ནང་ཁ་སྦུབ་སློག་པ་ནང་བཞིན། དེ་ནས་ཤོག་གུ་འདི་བཀབ་ཚར་བ་དང་ཁ་སྦུབ་ཅིག་སློག་པ་ཡིན་ན། ཨ་ནི་ཁ་སྦུབ་སློག་བྱས་ལག་པ་འདི་གློད་གནང་དང་ར། གློད་དུས་ཙང་ནས་ང་རང་ཚོ་གི་བུམ་པ་འདི་གི་ཆུ་འདི་མར་འཛག་གི་མ་རེད། ཤོག་གུ་འདི་གིས་འཇུས་ནས་བཞག་གི་རེད། འདི་གིས་ག་རེ་སྟོན་གྱི་ཡོད་ལབ་ན། ཆུ་གིས་མར་གནོན་ཤུགས་སྤྲད་པ་ནང་བཞིན་གྱི་ང་རང་ཚོ་གི་རླུང་ཁམས་ནས་ཡར་ཤོག་གུ་དེ་ནས་ཡར་གནོན་ཤུགས་ཅིག་གཅིག་མཚུངས་ཅིག་གློད་བཞག་ཡོད་དུས་ཙང་ནས་བཏང་བཞག་ཡོད་དུས་ད་ང་རང་ཚོ་གི་ཆུ་གི་བུམ་པ་དེ་ནས་ཆུ་དེ་མར་འཛག་ཐུབ་ཀྱི་ཡོད་མ་རེད། ད་འདི་འཛག་ཐུབ་དང་མ་ཐུབ་ལ་མ་ལྟོས་པའི་གི་ད་འདུག་རང་འཇགས་གནས་བསྡད་ཡ་དེ་ནི་ང་རང་ཚོའི་ཉེ་འཁོར་བུམ་པ་དེ་གི་ཉེ་འཁོར་ལ་ཡ་རླུང་གི་གནོན་ཤུགས་ཡོད་པའི་གི་རྟགས་མཚན་ཅིག་སྟོན་གྱི་ཡོད་རེད་བ། ཁྱེད་རང་ཚོ་འདི་བརྟག་དཔྱད་དེ་བྱས་བྱས་གཟིགས་དང་རེད་བ། ཨ་ནི་གནོན་ཤུགས་འདུག་མི་འདུག་ང་རང་ཚོ་རླུང་ཁམས་ཀྱི་རིམ་པ་དེ་ག་ལ་སྦྱངས་ཚར་ཡོད་རེད་བ། དེ་འདྲ་ཡིན་དུས་ག་ལ་ང་རང་ཚོའི་གི་རླུང་གི་གནོན་ཤུགས་ཡོད་རེད་བ། དེ་ག་བ་ཡོད་རེད། མཐོ་བ་ཡོད་རེད། ཡང་ན་ག་བ་ལ་ཆེ་དང་ག་བ་ལ་ཆུང་བ་ཡོད་རེད་ལབ་དུས་ཙང་ནས་འདི་པར་རིས་དེ་ལ་གཟིགས་དང་རེད་བ། ས་ཆ་འདི་གི་མཐོ་ཚད་དེ་མཐོ་རུ་མཐོ་རུ་མཐོ་རུ་འགྲོ་ཡོང་དུས་ཙང་ནས་རླུང་གི་གནོན་ཤུགས་དེ་ཆུང་བ་ཆུང་བ་བྱས་བྱས་གང་ལྟར་རླུང་གི་གནོན་ཤུགས་དེ་ཧ་ལས་པའི་མགྱོགས་པོ་མར་འཛག་འགྲོ་གི་ཡོད་རེད་བ། དེ་འདྲ་ཡིན་དུས་ང་རང་ཚོའི་རླུང་གི་གནོན་ཤུགས་དེ་རྒྱ་མཚོ་ངོས་ལ་ཡར་ཆེ་བ་དང་དེ་ནས་མཐོ་སར་ཕྱིན་པ་ཡིན་ན་ཨ་ནི་རླུང་གི་གནོན་ཤུགས་དེ་ཆུང་བ་ཡོད་རེད་བ། དེ་ནས་ང་རང་ཚོའི་གི་ས་ཆ་ཚང་མའི་གི་དྲོད་ཚད་གཅིག་པ་རེད་པས་ལབ་དུས་ག་ལ་དྲོད་ཚད་གཅིག་པ་མ་རེད་བ། དྲོད་ཚད་གཅིག་པ་མེད་དུས་ཙང་ནས་ས་ཆ་ཆ་ཚང་ལ་རླུང་གི་གནོན་ཤུགས་མང་ཉུང་གཅིག་པ་ཡོང་གི་རེད་པས་ལབ་དུས་ཙང་ནས་ཡོང་གི་མ་རེད་བ། ས་ཆ་ཁ་ཤས་ཅིག་ལ་ཡང་མང་ང་ཡོང་གི་རེད། ས་ཆ་ཁ་ཤས་ཅིག་ལ་ཡང་ཉུང་ང་ཡོང་གི་རེད། ངས་དཔེ་རིས་འདི་འགྲེལ་བཤད་མ་རྒྱག་སྔོན་ལ་རེད་བ། དཔེ་རིས་འདི་གི་མཚོན་དོན་འདི་མར་ཅིག་བཤད་ཀྱི་ཡིན་ད་ར། དམར་པོ་འདི་ང་རང་ཚོའི་གི་ག་རེ། གནམ་གཤིས་ཚ་བ་ཡོད་པ་བྱས། སྔོན་པོ་འདི་ང་ཚོ་གི་གྲང་བ་ཡོད་པ་འདི་ལ་ཡང་ངོས་འཛིན་བྱེད་ཀྱི་ཡིན་ད་ར། གང་གི་ཆར་བབས་པ་དང་ཉི་མ་ཤར་བ་འདི་གཉིས་ལ་ཡང་ཁྱུག་ཙམ་ག་ཆ་འཇོག་མ་བྱེད་ཡ་མ་བརྩི་ཡ་ར། འོ་ཡ། ད་ང་རང་ཚོའི་གི་ག་རེ་ཡོད་རེད། ས་ཆ་ལ་ཡ་དྲོད་ཚད་ལ་གཞི་བཞག་པའི་ཐོག་ནས་རླུང་གི་གནོན་ཤུགས་འདི་མང་བ་དང་ཉུང་བ་དབྱེ་བ་ཕྱེ་གི་ཡོད་རེད་བ། དེ་འདྲ་ཡིན་དུས་ག་ལ་རླུང་གི་གནོན་ཤུགས་འདི་ག་བ་ལ་ཉུང་བ་ཡོད་རེད་ལབ་དུས་ཙང་ནས་ས་ཆ་དྲོད་ཆེ་ས་ལ་ཡ་རླུང་གི་གནོན་ཤུགས་འདི་ཉུང་བ་ཡོད་རེད། དེ་འདྲའི་རླུང་གི་གནོན་ཤུགས་ཉུང་བ་ཡོད་ས་གི་ས་ཆ་གི་གནམ་གཤིས་དེ་ང་རང་ཚོ་སྤྲིན་པ་འཁོར་ཡ་དང་ཆར་པ་བབས་ཡ་དང་ལ་སོགས་པའི་དེ་འདྲའི་གི་གནམ་གཤིས་སྟོན་གྱི་ཡོད་རེད་བ། འདིའི་ལྡོག་ཕྱོགས་དེ་ལ་ས་ཆ་གྲང་ང་ལ་ད་ཅི་སྔོན་པོ་དེ་རེད་ད། ས་ཆ་གྲང་ང་ལ་ཡང་ང་རང་ཚོ་གི་རླུང་གི་གནོན་ཤུགས་དེ་མང་ང་ཡོད་རེད། མང་ང་ཡོད་དུས་ཙང་ནས་ནི་མང་ང་ཡོད་སའི་གི་གནམ་གཤིས་ཡོད་རེད་བ། འདི་ང་རང་ཚོའི་གི་ཉི་མ་ཤར་བ་དང་གནམ་ཐང་བ་དང་ར་དེ་འདྲའི་གི་ནི་དཔེ་མཚོན་ཅིག་དང་དེ་འདྲའི་གི་གནས་སྟངས་ཅིག་ཡོང་གི་ཡོད་རེད། དེ་ནས་ང་རང་ཚོ་གི་རླུང་གི་འགུལ་སྐྱོད་ཅིག་ཡོད་རེད་བ། འོ་དེ་ག་དུས་ཡིན་པའི་གནས་ལས་རླུང་གི་གནོན་ཤུགས་ཆེ་བ་དེའི་ས་ཆ་ཅིག་ཡོད་རེད་བ། དེ་ནས་ང་རང་ཚོ་ཆུང་བ་ཡོད་ས་གི་ས་ཆ་དེ་ལ་ཡང་འགྲོ་གི་ཡོད་རེད། རླུང་གི་གནོན་ཤུགས་ཆེ་ས་ནས་ཆུང་སར་འགྲོ་བའི་རླུང་གི་འགུལ་སྐྱོད་ཅིག་ཡོད་རེད་བ། འདི་ལ་ཡང་ང་ཚོ་གིས་ག་རེ་ལབ་དགོས་རེད་ལབ་ན་ལྷགས་པ་བྱས་བྱས་ལབ་ཡོད། ད་ལྷགས་པ་འདི་ཤུགས་ཆེན་པོ་རེད་ཤག་ཆུང་ཆུང་རེད་ཤག་ལབ་ཡ་དེ་ལ་བལྟས་པ་ཡིན་ན། གལ་ཏེ་ལྷགས་པ་འདི་ང་རང་ཚོ་དཔེ་མི་སྲིད་པའི་ཤུགས་ཆེན་པོ་ཡོད་ན། སོ་སོའི་གི་ཉེ་འཁོར་དང་འགྲོ་ལམ་དེ་ཚོ་ནང་ལོགས་ལ་ཡ་ཡོད་པའི་གི་ཤིང་སྡོང་དེ་ཚོ་ས་ལ་ཟག་ཡ་དང་། དེ་ལས་ཤུགས་ཆེ་བྱུང་སོང་ན་ཤིང་སྡོང་གི་རྩ་བ་དེ་རྦད་ཁོ་རང་མར་འགྱེལ་འགྲོ་ཡ་རེད་བ། རིལ་འགྲོ་ཡ་ཁོག་འགྲོ་ཡ། གལ་སྲིད་ལྷགས་པ་འཇམ་པོ་འདྲ་བོ་ཅིག་ཡོད་པ་ཡིན་ན། གལ་སྲིད་ལྷགས་པ་དེ་དེ་ཙམ་གྱི་ཆེན་པོ་མེད་པ་ཡིན་ན། ད་ལྟ་བརྙན་ཐུང་ནང་བྱས་ཏེ་ལྕང་མ་ཡར་མར་གཡོ་བའི་སྐོར་ལ་འདི་ནང་བཞིན་གྱི་ནི་དེ་བས་ཆེ་ཆེ། ད་ང་རང་ཚོ་ལྷགས་པ་ལ་ཡང་དབྱེ་བ་གསུམ་ལ་དབྱེ་ཕྱེ་ཤག་ར། དང་པོ་དེ་ལ་གཏན་འཇགས་ལྷགས་པ། གཉིས་པ་དེ་ལ་ནམ་དུས་བརྗེ་འབྲེལ་ལྷགས་པ། གསུམ་པ་དེ་ལ་ས་གནས་ལྷགས་པ་བྱས་བྱས་ཡོད། དེ་ནས་གསུམ་གྱི་འགྲེལ་བཤད་མདོར་བསྡུས་མདོར་བསྡུས་ཅིག་བྱས་པ་ཡིན་ན། དང་པོ་དེ་ལ་ཡང་ང་ཚོ་གི་གཏན་འཇགས་ལྷགས་པ། གཏན་འཇགས་ལྷགས་པ་ནང་ལོགས་ལ་རིགས་མ་འདྲ་གསུམ་ཡོད་རེད་བ། དང་པོ་དེ་ལ་ཡང་ཚོང་འབྲེལ་ལྷགས་པ། གཉིས་པ་དེ་ལ་ནུབ་ཁོངས་ལྷགས་པ། གསུམ་པ་དེ་ལ་ཤར་ཁོངས་ལྷགས་པ། ད་འདིའི་ལྷགས་པ་གསུམ་འདི་གཏན་འཇགས། གཏན་འཇགས་ལབ་དུས་དོན་དག་ག་རེ། སྤྱིར་བཏང་ནས་འགྱུར་བ་འགྲོ་ཡ་མེད་པ་རེད་བ། དེ་འདྲ་ཡིན་དུས་ག་ལོ་འཁོར་མོ་ལྷགས་པ་འདི་གསུམ་འདི་ཕྱོགས་ག་ནས་རྒྱག་གི་ཡོད་ན་ད་ག་རང་ནས་མུ་མཐུད་ནས་རྒྱག་བསྡད་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་འདི་ལ་འགྱུར་བ་མེད་པ་སོང་ཙང་ཚོང་འབྲེལ་ལྷགས་པ། ནུབ་ཁོངས་ལྷགས་པ། ཤར་ཁོངས་ལྷགས་པ་འདི་གསུམ་ལ་ཡང་གཏན་འཇགས་ལྷགས་པ་བྱས་བྱས་མིང་བཏགས་བཞག་ཡང་ང་ཚོས་ཀྱི་ནམ་དུས་བརྗེ་འབྲེལ་ལྷགས་པ་ཟེར། ད་དེ་ག་རང་ནང་ལོགས་ལ་ནམ་དུས་འཁོད་འདུག་བ། ནམ་དུས་དང་བསྟུན་བྱས་ལྷགས་པའི་གི་ཁ་ཕྱོགས་དེ་འགྱུར་བ་འགྲོ་བ། དེ་འདྲས་ཅིག་ལ་ཡང་ང་ཚོས་ནམ་དུས་བརྗེ་འབྲེལ་ལྷགས་པ་ལབ་ཡོད་རེད་བ། ད་དཔེ་མཚོན་སྒྲུབ་བདེ་ཤོས་ཅིག་བྱ་བ་ཡིན་ན་ང་རང་ཚོ་རྒྱ་གར་ནང་གི་ནམ་དུས་ནང་ལོགས་ལ་ཆར་དུས་ཀྱི་དུས་ཚོད་ཡོད་རེད་བ། འདི་འདྲ་བོ་ཡིན་པ་ཡིན་ན་ལྷགས་པའི་གི་ཁ་ཕྱོགས་ལོགས་ཀ་བྱས། དེ་ནས་ཆར་དུས་འདི་རྫོགས་པ་ཡིན་ན་ཡང་ཆར་དུས་ཕྱིར་འཐེན་བྱེད་དུས་ཡང་ལྷགས་པའི་ཁ་ཕྱོགས་ལོགས་ཀ་འདུག་བྱས་བྱས་འགྱུར་བ་ཐེབས་ཀྱི་ཡོད་རེད། དབྱེ་བ་ཐ་མ་གསུམ་པ་དེ་ལ་ཡང་ང་ཚོས་ཀྱི་ས་གནས་ལྷགས་པ། ས་གནས་ལྷགས་པ་ལབ་ཡོང་དུས་ག་ལ་ས་ཆ་ཆུང་ཆུང་ཅིག་གི་ནང་ལོགས་ལ་ཟེར་བ། ལོ་གཅིག་གི་ནང་ལོགས་ལ་ཉིན་ཞག་ག་རེ་ཡིན་པ་ཡིན་ནའི། ཡང་ན་ཉིན་ཡང་ན་མཚན། ས་ཆ་དེ་ད་ག་རང་ནས་སླེབས་ཀྱི་ཡོད་པ་ཟེར་བ། འོ་འདི་ལ་ཡང་ང་ཚོས་ཀྱི་ནི་ག་ལབ་དགོས་རེད་ལབ་ན། ས་གནས་ལྷགས་པ་བྱས་བྱས་མིང་བཏགས་ཡོད། དཔེ་ཆ་བཞག་སོང་ན་སྐམ་སའི་བསེར་བུ་དང་རྒྱ་མཚོའི་བསེར་བུ་འདྲ་བོ་རེད་པ། སྐམ་སའི་བསེར་བུ་འདྲ་བོ་ཅིག་ཡིན་པ་ཡིན་ན་ང་རང་ཚོ་གི་མཚན་མོའི་དུས་ཚོད་ལ་ཡང་ཨ་ནི་སྐམ་ས་ནས་རྒྱ་མཚོའི་ངོས་ལ་ཡང་རྒྱག་གི་ཡོད་རེད། རྒྱ་མཚོའི་བསེར་བུ་འདྲ་བོ་ཅིག་ཡིན་པ་ཡིན་ན་ཉི་མའི་གུང་ལ་ཡང་རྒྱ་མཚོ་ནས་བྱས་བྱས་སྐམ་སའི་ཕྱོགས་ལ་ཡང་རྒྱག་གི་ཡོད། དེ་འདྲ་ཡིན་དུས་དེ་འདྲའི་རིགས་ཀྱི་ལྷགས་པ་ལ་ཡང་ང་ཚོས་ཀྱིས་ག་ས་ས་གནས་ལྷགས་པ་བྱས་བྱས་མིང་བཏགས་ཡོད། ཁྱེད་རང་ཚོས་ཀྱིས་ད་ལྟ་བྱང་ཐང་གི་རླུང་སྐམ་པོ་ར་དང་བསེར་བུ་འོ་དེ་ཚོ་ལ་ཡང་ལུ་ལབ་པ་ཧ་གོ་གི་ཡོད་པས། ཧ་གོ་མེད་ན་ནི་ཁྱེད་རང་ཚོས་ཀྱིས་ད་དྲ་རྒྱ་ལ་ཕེབས་བྱས་ལུ་ལབ་ན་ག་འདྲ་ཅིག་ལ་ཡང་ལབ་ཀྱི་འདུག་ཁྱེད་རང་ཚོས་འཚོལ་བཤེར་བྱེད་ཤོག་མཐའ་མ་དེ་ལ་ང་རང་ཚོ་གི་བརྗོད་གཞི་དེ་བརླན་གཤེར་ཆགས་ཀྱི་ཡོད་རེད། བརླན་གཤེར་ལབ་དུས་ཨིན་སྐད་ནང་ལོགས་ལ་ཡང་མོའི་སི་ཅར་ཞུ་ར། ད་ག་དུས་ང་རང་ཚོ་སྐམ་ས་དང་ཨ་ནི་ཆུ་འདྲ་མིན་གྱི་གཤེར་གཟུགས་དེ་ཚོ་ག་བྱེད་ཀྱི་ཡོད་ལབ་ན་རླངས་པ་འགྱུར་གྱི་ཡོད། དེ་ལ་ཡང་ང་ཚོ་གི་ཆུའི་རླངས་པ་བྱས་བྱས་ལབ་ཀྱི་ཡོད་རེད། ད་ང་རང་ཚོ་རླུང་གི་ནང་ལོགས་ལ་འདྲེས་བཞག་པའི་གི་བརླན་གཤེར་ཅིག་ཡོད་རེད་བ། དེ་ལ་ཡང་ང་ཚོས་ག་ལབ་ཀྱི་ཡོད་ལབ་ན་བཞའ་ཚན་བྱས་བྱས་ལབ་ཀྱི་ཡོད། ད་རླུང་གི་ནང་ལོགས་ལ་ཡང་ཆུའི་རླངས་པ་མང་དྲགས་པ་ཡིན་ན། བརླན་གཤེར་གྱི་རང་བཞིན་དེ་མང་དྲགས་པ་ཡིན་ན་དེ་ག་ཙམ་གྱི་བཞའ་ཚན་དེ་ཆེ་བ་ཡོད་པ་དེ་ང་ཚོས་ཀྱིས་ངོས་འཛིན་བྱེད་དགོས། ད་བཞའ་ཚན་དེ་རླུང་གི་ནང་ལོགས་ལ་ཟེར་བ། ཨ་ནི་ང་རང་ཚོ་བཞའ་ཚན་མང་པོ་དེ་ག་འདྲས་སེ་ཡོང་གི་ཡོད་ལབ་ན། རླུང་ཚ་པོ་ཡིན་པའི་སྐབས་སུ། རླུང་ཚ་པོ་ཡིན་པའི་གི་གནས་སྟངས་ཀྱི་སྐབས་སུ། ཨ་ནི་ཆུ་གི་རླངས་པ་ཉར་ཚགས་བྱེད་ཡས་ཀྱི་ཨ་ནི་ཚད་གཞི་དེ་མང་ང་ཡོད་དུས་ཙ་ནས་ང་རང་ཚོ་ལ་བཞའ་ཚན་མང་ང་ཚོར་གྱི་ཡོད། བཞའ་ཚན་མང་ང་ཚོར་དུས། དུས་ཚོད་འདིའི་སྐབས་སུ་གོས་ལོག་ཅིག་བཀྲུས་པ་ཡིན་ནའི་ལས་གྱོན་དགོས་རེད་བ། སྐམ་ཁག་པོ། གཟུགས་པོ་ཡིན་པ་ཡིན་ནའི་རློན་ཆག་ཆག་ཚོར་ཡ་དང་། འདི་སྐབས་སུ་ནི་གཟུགས་པོ་ཆེས་མ་བདེ་བ། ད་དུང་སོ་སོ་གིས་ཁྲུས་རོ་རྒྱབ་པ་ན་ད་དུང་ཡིན་ནའི་ཚ་བ་ཚིག་བསྡད་མཁན་བུ་ཚ་ཐོག་བསྡད་མཁན་དེ་འདྲ་ཡོང་གི་འདུག་བ། དེ་དུས་ང་རང་ཚོ་གིས་ནི་རླུང་བུའི་ནང་ལོགས་ལ་ཡང་བཞའ་ཚན་མང་པོ་ཅིག་ཡོད་པ་སྟོན་གྱི་ཡོད་རེད་བ། ད་དུས་ཚོད་ཅིག་ལ་ཡང་ཁ་ཅིག་རེད། ཨ་ནི་ད་ད་ལྟ་བཞའ་ཚན་རེད་བ། རླུང་ནང་ལོགས་ལ་ཡང་ད་བརླན་གཤེར་གྱི་རང་བཞིན་དེ་ཡོད་རེད་བ། ཨ་ནི་རེ་ཞིག་ལ་ཡང་ང་ཚོ་གི་ཆུ་ཡི་རླངས་པ་དེ་ཚོ་ཚང་མ་མར་ཐོན་འགྲོ་བ་ཡིན་ན། ཆུ་ནང་ཡོད་པའི་གི་རླངས་པ་དེ་ཚོ་ཚང་མ་མར་ཐོན་པ་ཡིན་ན། ཨ་ནི་དྲོད་ཚད་དེ་ཡིན་པ་ཡིན་ནའི་ཆུང་དུ་འགྲོ་གི་ཡོད་རེད་བ། ཆུང་དུ་འགྲོ་དུས་ག་ལ་ག་རེ་ལྷག་སོང་། མཐའ་མ་དེ་ལ་ཆུ་ཡི་ཟེགས་མ་དེ་ལྷག་སོང་བ། ཆུ་ཡི་ཟེགས་མ་ལབ་དུས་ག་ལ་water droplets རེད་བ། Water droplets ལ་འགྱུར་འགྲོ་གི་ཡོད། དེ་འདྲ་ཡིན་དུས་ང་རང་ཚོའི་གི་སྤྲིན་པ་དེ་ག་རེ་ཅིག་ལ་ཡང་ངོས་འཛིན་བྱེད་དགོས་ལབ་ན། ཆུ་ཡི་ཟེགས་མ་མང་པོ་ཅིག་གིས་འབོར་ཆེན་པོ་ཅིག་གིས་གྲུབ་བཞག་གི་ཡོད་དེ་ནི་དེ་ལ་ཡང་ང་ཚོ་གི་སྤྲིན་པ་ལབ་དགོས། ད་སྐབས་མཚམས་རེ་ག་རེ་ཡོང་གི་ཡོད་རེད་ལབ་དུས་ཙམ་ནས་ར། རླུང་གི་དཀྱིལ་ལ་ཡང་ཆུའི་ཟེགས་མ་དེ་ཚོ་ལྗིད་ཁོག་ཆེན་པོ་ཞེ་པོ་ཅིག་ཆགས་ཡོང་དུས་ཙམ་ནས་གནམ་གྱི་ཁ་ལ་ཡང་ལྡིང་མ་ཐུབ་དུས་ཨ་ནི་ག་ཅོག་རེད། ཆར་པ་ཆུ་སེར་ངང་ལ་བབས་ཀྱི་ཡོད་རེད། ཡང་ན་རླངས་པ་ཆུ་སེར་རེད་བ། རླངས་པ་ཆུ་སེར་གྱི་ངང་ལ་བབས་ཀྱི་ཡོད་རེད་ལབ་དུས་ཙམ་ནས་ང་རང་ཚོའི་སའི་གོ་ལའི་གི་སྟེང་ལ་ཨ་ནི་བརླན་གཤེར་ཅན་གྱི་ད་ང་ཚོ་གི་མར་ཆར་པ་བབས་ཡ་ཡིན་པ་ཡིན་ནའི་རེད། ཁ་བ་བབས་ཡ་ཡིན་པ་ཡིན་ནའི་རེད། གང་ལྟར་འདི་ཚང་མ་མར་ཨ་ནི་ཆར་པ་གི་ངོ་བོ་ལ་ཡང་མར་བབས་བྱས་ཡོང་གི་ཡོད་རེད། རྒྱུ་མཚན་ག་རེ་ལབ་དུས་ག་ལ་ནམ་མཁའི་གི་སྟེང་ལ་ཡང་ལྗིད་ཁོག་ཆེ་དྲགས་བྱས་ལྡིང་མ་ཐུབ། ཨ་ནི་ང་རང་ཚོའི་སའི་གོ་ལའི་གི་སྟེང་ལ་ཡང་ བརླན་གཤེར་ཅན་གྱི་རླངས་པ་ཆུ་ཟེགས། ཨིན་སྐད་ནང་ལོགས་ལ་precipitation་ལབ་ཡ་འདི་བབས་ཡོད། ད་རླངས་པ་ཆུ་ཟེགས་precipitation་ལབ་ཡ་འདི་ང་རང་ཚོའི་སའི་གོ་ལའི་སྟེང་ལ་ཡ་ད་བབས་ཡས་ཀྱི་རྒྱུན་འདི་ནང་ལོགས་ལ་ཆར་པ་གཅིག་པུ་ཚུད་ཀྱི་ཡོད་རེད་པས་ལབ་ན་མ་རེད། precipitation་ལབ་དུས་ཙ་ནས་ར། རླངས་པ་ཆུ་ཟེགས་ལབ་དུས་ག་ལ་འདི་ནང་ལོགས་ལ་ཡ་གནད་དོན་རྒྱ་ཆེ་དེ་ཆགས་ཡོད། ས་ཆ་མཐོ་ས་འདྲ་བོ་ཅིག་ཡིན་པ་ན་ང་ཚོ་ཁ་བ་བབས་ཡ། མཚམས་རེ་ནམ་ཟླ་དང་གནམ་གཤིས་ངར་པོ་ཡོད་པའི་སྐབས་སུ་སེར་བ་བབས་ཡ་རེད་བ། དེ་ནས་ས་ཆ་དམའ་ས་ལ་ཡ་ང་ཚོ་གི་ཆར་པ་བབས་ཡ་བྱས་བྱས། རླངས་པ་ཆུ་ཟེགས་འདིའི་ནང་ལོགས་ལ་ཡ་ཁ་བ་བབས་ཡ། སེར་བ་བབས་ཡ། ཆར་པ་བབས་ཡ་དེ་ཚོ་ཆ་ཚང་ཅིག་ཚུད་བསྡད་ཡོད་རེད་བ། དེ་འདྲ་ཞིག་བྱས་ནས་ང་རང་ཚོ་ད་ལན་རླུང་གི་སློབ་ཚན་འདི་མཇུག་སྒྲིལ་བ་ཡིན། གསན་གཟིགས་གནང་བར་ཐུགས་རྗེ་ཆེ།